ད་གཤམ་ལ་ཡང་། གཤམ་ལ་ཡང་ད་ཁ་སང་ཞུས་པ་ནང་བཞིན་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་བླ་མ་50པའི་གསལ་བྱེད་ལས་གསུངས་པའི་གི་བླ་མ་50པ་དེ་སྤྱི་དོན་རྣམ་པ་ལྔའི་སྒོ་ནས་མར་གཏན་ལ་ཕབ་བྱས་གསུང་གི་ཡོད་རེད་པ། འོ་ད་དེ་ནང་བཞིན་བྱས་བྱས་ཁ་སང་ཅིག་ཞུས་པ་ཡིན་ན་དེ་ཅིག་གོ་བ་ལེན་བདེ་པོ་རུ་ཅིག་དང་བློ་ལ་འཆར་བདེ་པོ་རུ་ཅིག་ཡོང་བསྡད་འདུག་ཁ་སང་ཞུས་པ་ཡིན་པ། བྱས་ཙང་ད་ཁ་སང་སྤྱི་དོན་རྣམ་པ་ལྔའི་སྒོ་ནས་མར་ཞུས་ཡོང་དུས་ཙང་ནས་ཨ་ནི་དང་པོ་དེ་གཞུང་འདི་གང་ཟག་སུས་མཛད་པ་ཟེར་བྱས། གཉིས་པ་དེ་རྒྱུད་གང་ལ་བརྟེན་ཏེ་བརྩམས་པ། ཨ་ནི་གསུམ་པ་དེ་དགོས་པ་གང་གི་དོན་དུ་བརྩམས་པ། བཞི་པ་དེ་གཞུང་འདི་བཤད་པའི་དུས་ནམ་ཡིན་པ། ལྔ་པ་དེ་ཨ་ནི་གཞུང་གི་བརྗོད་བྱ་དངོས་བསྟན་པ། ད་གཞུང་གི་བརྗོད་བྱ་དངོས་བསྟན་པ་གསུམ་ད་དེ་འདྲ་ཞིག་དོན་ཚན་རྣམ་པ་ལྔའི་སྒོ་ནས་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་བསམ་རུ་དེ་འདྲ་ཞིག་འདུག་ད་འདི་ལ་ཡང་ངས་ཅིག་བསྟན་ཡག་ཡོད་རེད་དེ་དེ་ཡང་མི་འདུག་ད་ག་རེ་བྱས་པ་རེད་ད། ད་བླ་མ་50པའི་སྤྱི་དོན་རྣམ་པ་ལྔ་ཞེས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་བཞག་པའི་བླ་མ་50པའི་གི་གསལ་བྱེད་ལས་གསུངས་པ་ད་དེ་ཐ་མ་ཐ་མ་དེ། གཞུང་གི་བརྗོད་བྱ་དངོས་བསྟན་པ་ཟེར་དེ་ཚིག་དེ་ཏོག་ཙམ་མ་འདྲ་བ་རེད། རྗེ་བཙུན་གྲགས་པ་རྒྱལ་མཚན་མཛད་བཞག་པའི་བླ་མ་50པའི་གསལ་བྱེད་ནང་ལོགས་ལ་ཡང་ཚིག་འདི་ཇི་མ་ཇི་བཞིན་ཡོད་མ་རེད། ད་ཡིན་ནའི་ཁ་ཤས་དེའི་དོན་དག་རུ་དེ་གཅིག་པའི་བཟོ་ཞིག་འདུག་ཟིན། ད་དེ་རིང་འདི་ལ་ཡང་ཁ་སང་ད་ཁ་སང་འདི་ན་ཁ་སང་འདི་གཞུང་རྩོམ་པའི་གང་ཟག་གང་གིས་བརྩམས་པ་ཟེར་ཡ་དེ་ཞུ་གྲུབ་པའི་དབང་དུ་བཏང་བྱས་ད་དེ་རིང་འདི་གཉིས་པ་དེ་རེད་པ། གཉིས་པ་དེ་རྒྱུད་གང་ལ་བརྟེན་ནས་བརྩམས་པ་ཟེར་ཡ་དེ་རེད། རྒྱུད་གང་ལ་བརྟེན་ནས་བརྩམས་པ་ཟེར་ཡ་དེ་ལ་ཡང་ཨ་ནི་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ད་ལྟ་50པའི་གསལ་བྱེད་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་རྒྱུད་ཀྱི་ད་རྣམ་གྲངས་ཁ་ཤས་ཤིག་མར་བསྟན་གནང་འདུག་བ། རྣམ་སྣང་སྒྱུ་འཕྲུལ་དྲ་བ་དང་། རྡོ་རྗེ་གཙུག་ཏོར་དང་། གཤིན་རྗེ་གཤེད་དགྲ་ནག་པོའི་རྒྱུད་དང་། དཔལ་མཆོག་དང་པོ་དང་། རྣལ་འབྱོར་བླ་ན་མེད་པ་གསང་བ་འདུས་པ་དང་། རྡོ་རྗེ་གུར་ལ་སོགས་པ་རྣམས་ལ་བརྟེན་ནས་བརྩམས་སོ་ཞེས། བླ་མ་50པའི་གཞུང་འདི་གང་ལ་ཁུངས་བཅའ་ས་ཟེར་མ་རེད་པས། གང་ལྟར་ཁུངས་གཏུགས་སའི་གི་ཨ་ནི་རྒྱུད་ག་རེ་ག་རེ་ཡོད་རེད་བྱས་བྱས་མར་གསུངས་ཡོང་དུས་ཙང་ད་རྒྱུད་གལ་ཆེ་བ་ཁ་ཤས་ཅིག་གི་མཚན་ཐོ་ཅིག་དེ་བསྟན་གནང་འདུག་བ། ཡིན་ན་ད་མ་གཞི་འོག་ལ་ཡང་ཤོ་ལོ་ཀ་རེ་རེའི་སྐབས་ལ་ཕལ་ཆེར་ད་ཤོ་ལོ་ཀ་སོ་སོའི་སྐབས་ལ་ཡང་ཨ་ནི་རང་སོ་སོའི་གི་ད་ཅིག་ཁུངས་བཅའ་སའི་གི་ད་རྒྱུད་ག་རེ་ཡིན་པ། དེ་ཚོའི་སྐོར་ཁོ་རང་མཉམ་དུ་མཉམ་དུ་གསལ་པོ་བྱས་བྱས་ཡོང་གི་རེད། བྱས་ཙང་དེ་རིང་དེ་ཡང་མང་པོ་ཞུ་མ་དགོས་བྱས་རེད་པ། རྗེས་མ་དེ་ཤོ་ལོ་ཀ་སོ་སོ་སོ་བཤད་པའི་སྐབས་ལ་ཡང་ཨ་ནི་རང་སོ་སོའི་གི་ཁུངས་བཅོལ་སའི་གི་ད་རྒྱུད་དང་ད་མན་ངག་རུ་ག་ཡིན་པའི་ནང་དེ་ག་ལ་གང་འཚམ་ཅིག་གསལ་པོ་བྱུང་བསྡད་འདུག་བ། བྱས་ཙང་དེ་རིང་དེ་མང་པོ་ཅིག་ཞུ་མ་དགོས་བྱས་རེད་པ། དེའི་གི་ད་རྒྱུད་གང་ལ་བརྟེན་ནས་བརྩམས་པ་ཟེར་ཡ་དེ། གང་ལྟར་དེ་50པའི་གཞུང་དེ་ད་ཅིག་གང་ཟག་ཅིག་གི་རང་བཟོ་མ་ཡིན་པ་བྱས་བྱས་ཨ་ནི་རྡོ་རྗེ་འཆང་གི་རྒྱུད་ལ་ཡང་ཁུངས་གཏུགས་བྱས་ནས་ཨ་ནི་བརྩམས་པ་ཡིན། ད་རྒྱུད་དེ་ག་རེ་ག་རེ་རེད་ལབ་ཡིན་ད་ཅིག་རྣམ་སྣང་སྒྱུ་འཕྲུལ་དྲ་བ་ལ་སོགས་པ་ད་འདི་གི་རྒྱུད་མང་པོ་ཅིག་ལ་ཡང་ཁུངས་གཏུགས་བྱས་བརྩམས་པ་ཡིན་གསུངས་པ་འདུག་ཟིན་པ་རེད།